ལས་ཀ་ག་རེ་ལས་གི། འབྲོག་པ་ན། ཟོག་འཚོང་གི། ཁྱེད་ཟོག་འཚོང་གི། གཞིས་ཀ་ཨ། ངེད་གཉིས་གཉིས་ཀྱི་ཟོག་འཚོང་གི་རེད། ཟོག་འཚོང་གི། ཁོང་གཞིས་ཀ་རྩེ་ཡིན་ས་མི་གདའ་དེ་དེ་སྐད་དེ། ཟོག་འཚོང་གི། རྩེ་མོ་ལགས་ཁྱེད་ག་ནས་རེད་ཕ་ཡུལ། གཞིས་ཀ་རྩེ་རྣམ་གླིང་། ཁྱེད་གཉིས་ག་འདྲ་ཅིག་ངོ་ཤེས་གི་རེད། ཁྱེད་གཉིས་ག་ལྷ་ས་ངོ་ཤེས། ལྷ་ས་ནས། ཁྱེད་སྦྱིན་པ་ལྷ་ས་འདུག་ཡོད་རོ། ལས་ཀ་ག་རེ་ལས་གི། ཚོང་ལས་འདྲ་འདྲ་ཅིག་འོ་ལ་འདྲ་བཙོང་། འོ་ལ་བཙོང་། དེ་ནས་འདི་ན་མ་ནང་ལ་ཡོང་རེད། ཉི་མ་ཆ་ཙི་ཡོད་གི། ང་དྲུག་ཡོད་གི། ཨོ། དེ་ནས་ཡང་ཡར་ལྷ་ས་ལ་ཕོ་འགྲོ་རོ། ཨོ་རེད་རེད། དེ་ནས་རྒན་ཁོང་གཉིས་བྲོ་འཁྲབ་མི་ཤེས་ལ། མི་ཤེས། གླུ་ལེན་ཤེས། གླུ་ཨ་ལ་པ་ལ་ཟེར་ཤེས་རྒྱུ་རེད་གོ། ད་དེ་ཨ་ལ་པ་ལ་ཟེར་ཚེ་སྤྲང་མོ་ལེན་ཤེས་ཡ། ཚང་མ་ཐལ་མོ་རེ་གནང་རོགས་གྱིས་དང་ཅིག་འོ་སྒྲ་འདི་ཐལ་མོ་ཅིག་གནང་དང་། ཨོ་ལེ། ཡ་དེ་ནས་རྒན་ཁོང་དང་པོ་ངས་འཚམས་འདྲི་ཞུ་དགོས་རེད། སྤྱིར་བཏང་ཁོང་གླུ་བླངས་ཟེར་ཐད་ཀར་ཧ་གོ་གི་མ་རེད་བ། ཁྱེད་ཕ་ཡུལ་ཨ་མདོ་ག་ནས་རེད། མགོ་ལོག་མགོ་ལོག་རེད་བ། གནམ་མགོ་ལོག་ས་མགོ་ལོག་རེད་བ། ཨོ་ཡ། ཁོང་མཚན་ལ་ག་རེ་ཞུ་དགོས་མིང་ལ། ཚེ་རིང་སྒྲོལ་མ། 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 གླུ་མ་མིང་ལ་ཚེ་རིང་སྒྲོལ་མ་ལབ་དགོས་རེད་བ། ཨོ་ཡ། དེ་ནས་ཡ། ཐད་གཏོང་ནང་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་2000་ཡས་མས་ཅིག་འདུག་དེ་ནས་དོ་དགོང་ཡིན་ན་ད་ཐད་གཏོང་འདི་གསར་པ་རེད། ཆེས་ཐོག་མ་རེད་འདི། ཐད་གཏོང་འདི་ཨང་གྲངས་དེ་ཆུང་བ་རེད། ཆེ་བ་དེ་སྒོ་བརྒྱབ་སོང་རེད། དེ་ནས་ཆུང་བ་མ་གཏོགས་ཡོད་མ་རེད་ད་ལྟ། དེ་ནས་འདིའི་ནང་ལོགས་ལ་དེ་ནས་ད་གླུ་མ་ག་རེ་ཡིན། ཚེ་རིང་སྒྲོལ་མ། ཚེ་རིང་སྒྲོལ་མ་རེད་བ། གླུ་མ་ཚེ་རིང་སྒྲོལ་མ་ཕ་ཡུལ་ཨ་མདོ་ནས་འཚར་ལོངས་སོང་བའི་གི། དེ་ནས་གླུ་གཞས་སྒྱུ་རྩལ་ལ་ཧ་ལས་པ་དགའ་ཞེན་དུང་ཞེན་ཆེན་པོ་ཡོད་རེད་བ། ཨོ་དེ་འདྲ་ཅིག་ཡོད་རེད། དེ་ནས་དེ་རིང་ད་དངོས་སུ་འདི་ན་ཅིག་ཁྱེད་རྣམ་པ་ཚོ་ལ་གླུ་གཞས་སྒྱུ་རྩལ་ལ་ཅིག་ལྟད་མོ་དེ་འདྲ་ཅིག་མངོན་ཡོང་གི་ཡིན་ཟེར། དེ་ནས་ཚང་མ་ཐུགས་དང་མཐུན་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཡ། མཉམ་ལེན་བྱེད་ན་ཨེ་ཆོག་མཉམ་ལེན། མཉམ་ལེན། དེ་ནི་མཉམ་ལེན་བྱེད་དགོས་ན་སྟབས་བདེ་བོ་འདྲ་མི་འདུག་ཁྱེད་གཉིས་ངོ་སྤྲོད་བཟོ་དེ། ཡ་དང་པོ་རྩེད་མོ་ལགས་ཀྱིས་རེ་རེ་རེ་ལ་མཉམ་ལེན་ཆོག་ཡག་གི། དང་པོ་ཁོང་གིས་གླུ་མང་པོ་ལེན་ཤེས་ཀྱི་རེད་བ། མང་པོ་ལེན་མི་ཤེས། དངོས་གནས། མི་ཤེས། ཁ་ཤས་ཀྱིས་ལེན་ཡིན་ཤེས། ཁ་ཤས་ཀྱིས། མཉམ་ལེན་མཉམ་ལེན་ཡིན་ན་ཅི་བ་ས་ཡོད་གི། ཨོ་རེ་རེ་ཐང་ལ་བླངས་ན་ཡང་བ་ས་ཡོད་གི་རེད་བ། ཡ་དེ་ནི་དང་པོ་ཁྱེད་གཉིས་མཉམ་ལེན་ཡིན། ཡ་རྒན་ཁོང་ཡང་ངོ་སྤྲོད་མ་ཟེར་བཙོག་པོ་ཡོང་འགྲོ་ད། ཁོང་ཕ་ཡུལ་གཞིས་ཀ་རྩེ་ནས་རེད་བ། མིང་ལ་ག་རེ་ཟེར་མཚན་ལ། སྒྲོལ་མ་གཡང་འཛོམས། སྒྲོལ་མ་གཡང་འཛོམས། ཁོང་གཉིས་ཀ་དེ་སྒྲོལ་མ་རེད་འདུག་བ། སྒྲོལ་མ་གཡང་འཛོམས། དེ་ནས་གླུ་གཞས་སྒྱུ་རྩལ་ཧ་ལས་པ་དགའ་བ་དུང་བ་ཆེན་པོ་ཡོད་རེད་བ། ཨོ་ཡ། དེ་ནས་ཁོང་རྣམ་གཉིས་ཀྱིས་ད་གླུ་ཅིག་མཉམ་གཞས་ཅིག་ལེན་གི་ཡིན་ཟེར། དེ་ནས་རྣམ་པ་ཚང་མ་ཆ་ཚང་ལོ་ཐུགས་དང་མཐུན་པའི་གི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཡ་རྒན་རྣམ་གཉིས། སྐད་ཡག་པོ་ཡོད་མ་རེད། སྐད་ཡག་པོ་ཡོད་མ་རེད་ད། སྐད་ཡག་པོ་ཡོད་རེད་ལ། ཡག་པོ་ཡོད་མེད་མ་རེད། སྐད་རེད་ད། སྐད་ཆོག་ས་ད། རྒན་འདི་པའི་གླུ་ཟིག་ང་ནས་བཞེས། ཨོ་སྐད་གྲགས་རེད། ཁྱེད་ལེན་ཤེས་གིན་འདུག་ཨོ་ཡ་དེ་ནས་ཁྱེད་མཉམ་ལེན་ཆོག་རེད་རེད། ང་ནི་བོད་ཀྱི་བུ་ཡིན། བོད་ལ་དགའ་བའི་བུ་ཡིན། ང་ནི་བོད་ཀྱི་བུ་ཡིན། བོད་ལ་བྱམས་པའི་བུ་ཡིན། བོད་ལ་བྱམས་པའི་བུ་ཡིན། ང་ནི་བོད་ཀྱི་བུ་ཡིན། ཤ་རུས་གཅིག་གི་གཉེན་ཡིན། རང་རིགས་རང་གིས་མ་མོ། བོད་ལ་བརྩེ་སེམས་མ་སྦྱིན། བོད་ལ་བརྩེ་སེམས་མ་སྦྱིན། ང་ནི་བོད་ཀྱི་བུ་ཡིན། བོད་སྐད་བཤད་པའི་བུ་ཡིན། ང་ནི་བོད་ཀྱི་བུ་ཡིན། བོད་སྐད་བཤད་པའི་བུ་ཡིན། ཕ་སྐད་བཤད་པའི་བུ་ཡིན། ཡག་ག་ཡོང་ལ། ཡ་ཚང་མ་ཐལ་མོ་ཅིག་གནང་དང་། ཨོ་ལེ། དངོས་གནས་དྲང་གནས་སྐད་གྲགས་རེད། ཡ་མི་མང་པོ་ཅིག་གིས་ཡང་བསྐྱར་ཟེར་དུ་འདུག་再来再来། ག་འདྲ་བྱེད་ད། ཁྱེད་གཉིས་རེ་རེ་བཞིན་ཅིག་རེ་རེ་བླངས་ན་འགྲིག་གི་རེད། མི་རེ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 ་བླངས་ན། ཡང་བསྐྱར་ཟེར་མཁན་མི་མང་པོ་ཅིག་འདུག་ཅི་རེད་ད། ཡ་དེ་ནས་དང་པོ་རྒན་ཁྱེད་ཡིན་རེད་ལ། ཨ་ལ། མཉམ་ལེན་ནི་མི་ཆོག་ནི། མཉམ་ལེན་ཡ་ཆོག་ཆོག་ཆོག་མཉམ་ལེན་ཆོག་ལ། མཉམ་ལེན་ཡིན་ན། ཚིག་ཏིག་ཙི་ནོར་འགྲོ་གི་འདུག་ཚིག་ཅི་བྱུང་མ་ཚིག་གཙང་ཆོག་རེད་ལེ་ད། ཧོ་ཡ། ཨ་ནི་འཛམ་ཐེ་ཆུ་ཅིག་ལེན་ན། ཨོ་ཡ་ཡ་ཡ། འཛམ་གྱི་ཆུ་བོ་ཆུ་བོ་ཡིན་ཡང་ཆུ་བོ་ཡིན་ཡང་། ཆུ་སོང་ལོང་བ་ཆུ་ཆུང་། ཆུ་སི་ཤི་མ་ཡོ་ཆུང་། ཡ་མོ་ཇོ་ཇོ་མ་འདི་ང་ཡི་ཤ་བ་ཡིན། ཡ་ལ་སོ་སོ་ཡ་ལ་ཡ་ལ་སོ། ཡ་མོ་ཇོ་ཇོ་མ་འདི་ང་ཡི་ཤ་བ་ཡིན། འཛམ་གྱི་ཆུ་བོ་ལོ་གྱི་ཆུ་བོ་ལོ་གྱི་ཆུ་བོ། ལོ་རྒྱ་མཚོ་བཞིན་འགྲོ། ཆུ་དང་ཉིན་མོ་འདྲེས་པ་ཡིན། མ་གྱི་མ་གྱི་ཡིད་ལ་བཟུང་ཞིང་ང་ཡི་ཤ་བ་ཡིན། ཡ་ལ་སོ། ཡ་ལ་ཡ་ལ་སོ། མ་གྱི་མ་གྱི་ཡིད་ལ་བཟུང་ཞིང་ང་ཡི་ཤ་བ་ཡིན། རིན་ཆེན་གཏེར་གྱི་གཏེར་གྱི་ཤུག་པའི་གཏེར། མི་རིགས་མཐུན་པའི་ནོར་བུ། ཡོང་ཡོང་ཁྲོ་བར་མོ་ཅི་ང་ཡི་ཤ་བ་ཡིན། ཡ་ལ་སོ་ཡ་ལ་ཡ་ལ་སོ། ཡོང་ཡོང་ཁྲོ་བར་མོ་ཅི་ང་ཡི་ཤ་བ་ཡིན། ཡོང་ཡོང་ཁྲོ་བར་མོ་ཅི་ང་ཡི་ཤ་བ་ཡིན། ཨོ་ལེ། ཡང་བསྐྱར་ཟེར་འདུག་གི། ཅི་ཟེར་རྐྱང་རྐྱང་རེད་ད། རོལ་མོ་ཅང་ཡག་པ་ཟིག་ཤེས། ཨོ་ཡ་ད་ཅི་ཐུང་ཐུང་ཟིག་ཨོ་ལགས་སོ་རེད། ལྕང་མོ་ཅང་ཤེས་ནི་མེད་གི། ང་ཡི་སྐྱེ་བ་ཡར་མེད། གདོང་གི་ཆུ་མོ་གཏོང་བའི་རྨི་ལམ་ནང་སོ་རྒྱུ་བའི་ཡུལ་མོ་ཚེ་རིང་མེ་ཏོག་མེ་ཏོག་ཆུ་གི་གདོང་ལ་མོ་ཕོང་བཞི་བཟོ་འདུག་ཨ་ཅོ་ན་ཁ་ཡ་ཨ་བུ་ས་གཞུང་ཟླ་བ་ལས་འཇམ་པ་བཀའ་དྲིན་ཆ་ལས་ཕུང་བ་ཡེ། ད་དེ་འདྲ་ཅིག་ད་ངོ་མེད་གི་གོ། ཨོ་ལགས་སོ་ལགས་སོ། ད་དངོས་གནས་དྲང་གནས་དཔེ་ཡག་པོ་བླངས་སོང་། ཡ་དེ་ནི་ངས་དྲི་བ་ཅིག་འདྲི་བ་རེད་རྒན་རྣམ་གཉིས། དྲི་བ་ཅིག་དེ་མང་པོ་བཏང་ན་ནི། དྲི་བ་ལས་སླ་བོ་ཅིག་འདྲི་ཡོང་། ཤར་ལྷོ་ནུབ་བྱང་ཅེས་ནི་མེད་པ། དྲི་བ་ད་གོ་གི་འདུག་དྲི་མ་ཡོང་། ངོ་མ་དྲི་མ་ཡོང་། ཤར་ལྷོ་ནུབ་བྱང་ཨེ་ཤེས། མི་ཤེས། དྲི་བ་ད་ངོ་མ་མི་ཤེས། ང་ནི་རིག་ཡོད་ནི་མ་རེད། དྲི་བ་མི་འདྲ་མི་འདྲ་བཀོད་འགྲོ་མ་རེད། ངས་ནི་ཤེས་ཡ་དེ་ལམ་ནི་ཅི་བྱུང་མ་ཤེས་ནི་ཆ་ཚང་ཤེས་བསྡད་ཡ་ཡོད་མ་རེད་བ། ལས་སླ་བོ་དེ་འདྲ་འདྲི་ཡོང་། ཅི་འདྲི་ཟེར། ཡང་སྟབས་བདེ་བོ་མེད་ན་མ་འདྲི་ན་ཆོག་གི་རེད་ཡང་། ལགས་སོ་ལགས་སོ། སྟབས་ཚིག་ཟིག་མི་བདེ་ཟེར། དེ་ནི་ཁོང་གཉིས་རེད་རེད། ཡ། དེ་ན་བཞག་ཨ་རེད། དེ་རྗེས་མ་ང་ཚོ་མཇལ་ཡོང་ཨ། ཡ་ཁོང་གཉིས་ཁ་པར་ཁ་པར་ཅི་ཟེར། ཨོ་ཡ་རྒན་འདི་ཁ་པར་ཁྱེད་ཁ་པར་དེ་རེད་འདུག་ཁོང་ཁ་པར། ཁྱེད་ཁ་པར་དེ་རེད་འདུག་ཨོ་ཡ། ཡ་སྐུ་ཚེ་ན་ཨ། ཨོ་ཡ།